ངའི་མིང་ལ་བསྟན་འཛིན་རབ་བཟང་ཡིན། ང་ལོ་13་ཡིན། ང་གཟའ་མཇུག་སློབ་གྲྭ་གཉིས་ལ་འགྲོ་ཡོད་ད་ར། གཅིག་མིང་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རབ་བཟང་ཡིན། ཨ་ནི་ང་ལོ་13་ཡིན། ང་ད་ལྟ་ས་གནས་ཧྥ་རན་སི་ལ་བསྡད་ཀྱི་ཡོད། ལགས་སོ། ཨ་ནི་ཁྱེད་རང་ད་ལྟ་བོད་ཡིག་སློབ་གྲྭ་ག་བ་ལ་འགྲོ་གི་ཡོད། ང་ད་ལྟ་བོད་ཡིག་འཛིན་གྲྭ་གསུམ་ལ་འགྲོ་ཡི་ཡོད། གཅིག་གཅེས་འཛིན་སློབ་གྲྭ། ཨ་ནི་གཅིག་དཔལ་ཡོན་སློབ་གྲྭ། ཨ་ནི་གཅིག་ཆུ་སྒང་བོད་ཡིག་འཛིན་གྲྭ་ལ་འགྲོ་གི་ཡོད། ལགས་སོ། ཁྱེད་རང་བོད་ཡིག་སློབ་གྲྭ་ཁག་ཁ་ཤས་ཅིག་ལ་འགྲོ་གི་འདུག་ཨ་ནི་ཁྱེད་རང་བོད་ཡིག་སློབ་གྲྭའི་ནང་ལོགས་ལ་བོད་ཡིག་འཛིན་གྲྭ་ག་ཚད་ཡིན་པ། ང་བོད་ཡིག་འཛིན་གྲྭ་བདུན་པ་ཡིན། ཨ་ནི་རྗེས་མ་ལོ་དེ་ད་ལོ་ད་བརྒྱད་པ་ཆགས་ཡི་རེད། ཨ་ནི་ང་ཕ་རན་སི་ག་ཅིག་འཛིན་གྲྭ་བརྒྱད་པ་ཡིན། ལགས་སོ། ཨ་ནི་ཁྱེད་རང་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་བྱས། འདི་ལ་བོད་ཡིག་ཡིག་གཟུགས་འགྲན་བསྡུར་བྱེད་ཀྱི་འདུག་འདིའི་ནང་ལོགས་ལ་ཁྱེད་རང་མཉམ་ཞུགས་བྱས། བོད་ཡིག་ཡིག་གཟུགས་ཡག་པོ་དཔེ་བྲིས་འདུག་ཨ་ནི་ཁྱེད་རང་འདི་ལ་ཚོར་སྣང་ག་འདྲ་བྱུང་སོང་། ག་འདྲ་འདུག་ད་རིང་༸གོང་ས་མཆོག་གི་འཁྲུངས་སྐར་ཡིན་ཙང་ཨ་ནི་ང་དེ་ལ་སླེབས་ཡིན། ཨ་ནི་དེ་ལྟར་ཡིག་གཟུགས་ང་སླེབས་ཡིན། ཁ་ཅིག་ནམ་རྒྱུན་ང་རྟག་པར་ཞིག་ཡིག་གཟུགས་སྦྱངས་བསྡད་ནས་ཨ་ནི་ང་ད་རིང་བེད་སྤྱོད་བཏང་ང་རག་སོང་། ཨ་ནི་དཔེ་སེམས་པ་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་ཁྱེད་རང་ནམ་རྒྱུན་ནས་བོད་ཡིག་སྦྱང་ཡ་ལ་དགའ་བོ་ཡོད་པས། ཨ་ནི་བོད་ཡིག་ཁག་པོ་འདུག་གས། ག་འདྲ་འདུག་ཁྱེད་རང་བོད་ཡིག་ཡིག་གཟུགས་དཔེ་ཡག་པོ་འདུག་ཨ་ནི་ཁྱོད་ལ་བོད་ཡིག་བསླབ་མཁན་རྒན་ལགས་སུ་དང་སུ་རེད། ཨ་ནི་ནང་ལ་ཁྱོད་བོད་སྐད་རྒྱག་གི་ཡོད། བོད་ཡིག་སྦྱང་གི་ཡོད། ང་ནམ་རྒྱུན་བོད་ཡིག་སྦྱངས་ནས་ཨ་ནི་ངའི་རྒན་ལགས་ཟླ་བ་ཚེ་རིང་། ཆུ་སྒང་བོད་ཀྱི་སྐད་ཡིག་འཛིན་གྲྭ་ཟླ་བ་ཚེ་རིང་ལགས། ཨ་ནི་ང་བོད་ཡིག་ཆུང་འདི་ལོ་གཅིག་གཉིས་འགྲོ་སོང་། ང་ཁོ་མཉམ་དུ་བོད་ཡིག་སྦྱངས་ནས་ཨ་ནི་ང་ཁོ་ཡི་བཀའ་དྲིན་ལ་བཀའ་དྲིན་ཆེ་ཞུ་གི་ཡོད། རྒན་ཟླ་བ་ཚེ་རིང་རེད། སོ། ཨ་ནི་ཁྱེད་རང་དང་ལོ་གཅིག་པ་གཅིག་པ་ད་བོད་པ་སྤུ་གུ་དཔེ་མང་པོ་ཡོད་རེད་བ། ཁོ་ཚོ་ལ་དམིགས་བསལ་ཁྱེད་རང་ལན་ག་རེ་སྤྲད་ཡ་ཡོད། ངའི་ལོ་ཚད་ཀྱི་སྤུ་གུ་དེ་ཚོ་ལ་ག་རེ་ལབ་དགོས་ཡོད་ཟེར་ན། བོད་སྐད་ཡག་པོ་རྒྱག་བོད་སྐད་དྲན་པ་མ་བརྗེད་རོགས་གནང་། ཨ་ནི་བོད་ཡིག་ནང་ལ་སོ་སོ་ཧུར་ཐག་འབད་ཐག་ཡིན་ན་ཡག་པོ་སྦྱང་། ཨ་ནི་སོ་སོ་བོད་ཆས་གོན། ཨ་ནི་སྒོར་གཞས་འཁྲབ་དུས་སྐབས་སུ་དེ་གཞས་ཡག་པོ་འཁྲབ་རོགས་གནང་། ཨ་ནི་སོ་སོ་བོད་སྐད་སོ་སོ་བོད་ཀྱི་རིག་གཞུང་ཡིན་ཙང་ཨ་ནི་བོད་སྐད་དྲན་པ་མ་བརྗེད་པ་བྱེད། ང་ཚོ་དཔེ་ཆ་ན་འདི་ལ་ཕ་རན་སི་ལ་ཡིན་ན་ཡང་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་སྤུ་གུ་ཁ་ཤས་བོད་སྐད་གཙང་མ་བྱས། ཨ་ནི་ཡིག་གཟུགས་ཡང་དཔེ་ཡག་པོ་འདུག་འོན་ཏེ་ཡིན་ན་ཤུགས་རྒྱག་རོགས་གནང་། སྒོ་ནས་འདི་བོད་ཡག་པོ་སྦྱང་བ་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་མིང་བསྟན་འཛིན་དོན་གྲུབ་ཡིན། ང་གཟའ་མཇུག་སློབ་གྲྭ་གཉིས་ལ་འགྲོ་ཡོད་ད་ར། གཅིག་མིང་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་རེད། འོ་ལ་ང་རེས་གཟའ་ཉི་མ་ལ་འགྲོ་ཡོད། ཞོགས་ཀའི་ཆུ་ཚོད་9་པ་ད་12་དེ་ལ་གཅིག་རེད། ཨ་ནི་གཉིས་པ་དེ་ང་རེས་གཟའ་སྤེན་པ་ལ་གཅིག་འགྲོ་ཡོད། འོ་དེ་བོད་ཀྱི་ཆུ་སྒང་སློབ་གྲྭ་ར་ཞིག་ཡོད་ད་ར། འོ་ལ་འགྲོ་ཡོད་ད་ར། ཨ་ནི་འོ་དེ་ང་རེས་གཟའ་སྤེན་པ་ཞོགས་ཀས་རེད། ཨ་ནི་ག་རེ་ང་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་ད་རེས་གཟའ་ཉི་མ་ཞིག་ལ་ང་ཀློག་དེབ་ང་འཛིན་གྲྭ་འདི་ག་རེ་འཛིན་གྲྭ་དྲུག་པ་རེད་ར། ཨ་ནི་ང་རེས་གཟའ་སྤེན་པ་ཅིག་འཛིན་གྲྭ་འདི་ལ་ང་སློབ་ཚན་ད་ག་རེ་འཛིན་གྲྭ་ལྔ་པ་ཅིག་ག་རེ་ལྔ་པ་ཅིག་འགྲོ་ཡོད་ང་། ནམ་རྒྱུན་ཁྱེད་རང་ཧྥ་རན་སི་གི་སློབ་གྲྭ་ལ་ད་འཛིན་གྲྭ་ག་ཚད་ལ་འགྲོ་གི་ཡོད་རེད། ང་ཧྥ་རན་སི་སློབ་གྲྭ་ད་ང་འཛིན་གྲྭ་10་པ་རེད་འོང་། ཨ་ནི་ད་རིང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་འདི་ལ་སྡེ་བ་ལ་ད་བོད་ཡིག་ཡིག་གཟུགས་འགྲན་བསྡུར་ཅིག་གོ་སྒྲིག་བྱས་འདུག་དེ་ནང་ལོགས་ལ་ཁྱེད་རང་མཉམ་ཞུགས་བྱེད་ཀྱི་འདུག་དེ་ནས་བོད་ཡིག་ཡིག་གཟུགས་ཧང་སང་ཡག་པོ་འདུག་ཁྱེད་རང་རེད་བ། ཨ་ནི་བོད་ཡིག་ཡིག་གཟུགས་འགྲན་བསྡུར་ནང་ལ་མཉམ་ཞུགས་བྱས་ནས་ཚོར་སྣང་ག་འདྲ་འདུག་སྐྱིད་པོ་འདུག་གས། ག་འདྲ་འདུག་ཚོར་སྣང་རོ་ལ་ན་ད་ང་རང་ཤི་ན་ཡོད་ར་ད། འགྲན་བསྡུར་ལ་ང་ཞེ་པོ་ཅིག་ག་རེ་ཐོབ་པ་ག་རེ་རེ་བ་འགྲོ་ཞེ་པོ་ཅིག་མེད་ད་ར། ང་རང་བསམ་ན་ག་རེ་ད་ང་ལ་ཡ་ག་རེ་ག་ཚོད་འོར་ད་ར། ཡིན་ནའི་ད་རིང་ད་ང་ཚོ་ག་རེ་བོད་པ་ཅིག་ཡིག་གཟུགས་དང་སྐད་ཡིག་འགྲན་བསྡུར་དང་འདྲ་མི་འདྲ་མང་པོ་ཚོགས་ཡོད་ད་དེ་ལ། ཨ་ནི་འོ་ཚོ་ལ་ག་རེ་འཛུལ་ཞུགས་བྱས་ཙམ་གྱིས་ག་རེ་ད་ཡག་པོ་རེད་བསམ་གྱི་འདུག་ཨ་ནི་འོ་དེ་ང་ག་རེ་ད་རིང་འཛུལ་ཞུགས་བྱས་ག་ལེ་དེ་ལ། ཨ་ནི་དེ་ནང་བཞིན་ཁྱེད་རང་དང་འདྲ་བ་ད་ཁྱེད་རང་ལོ་ཚད་དང་འདྲ་བ་འདི་ལ་བོད་ཕྲུག་མང་པོ་དཔེ་ཡོད་ར། ཡུ་རོབ་ལ་རེད། ཨ་རི་ལ་རེད། རྒྱ་གར་ལ་རེད། ག་བ་ཡིན། ད་དེ་ཚོ་ལ་ཁྱེད་རང་དམིགས་བསལ་ལན་འདྲ་བོ་ཅིག་ཡོད། ད་ལན་འདྲ་བོ་དམིགས་བསལ་མེད་ད་ར། ད་ད་གིན་ང་ལབ་འགྲོ་རེད་ད་ར། ད་སྤུ་གུ་ཚང་མ་ལོ་ད་ག་རེ་ད་ང་ཚོ་ག་རེ་དུས་ཆེན་འདི་ལ་ར་ཡིན་ན་འགྲོ་ད་རི་མོ་འགྲན་བསྡུར་ད་ད་གིན་ག་རེ་དྲི་བ་དྲིས་ལན་འགྲན་བསྡུར་ད་འགྲོ་འདྲ་མི་འདྲ་ད། ཨ་ནི་ག་རེ་ཡིག་གཟུགས་འགྲན་བསྡུར་ད་འདྲ་མི་འདྲ་ད། ཨ་ནི་འོ་དེ་ང་ཚོ་ད་ག་རེ་བྱ་དགའ་གཅིག་པུར་བསམ་བློ་མ་བཏང་ར། སོ་སོ་སོ་ག་རེ་ད་བོད་ བོད་ཀྱི་རིག་གཞུང་བ་ཞིག་ག་རེ་ད་སྐད་དང་ཡི་གེ་ལ་ག་རེ་ད་འཛུལ་ཞུགས་བྱ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་ག་རེ་འཛུལ་ཞུགས་བྱ་ཙམ་གྱི་ག་རེ་ངས་ག་རེ་ད་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་འདི་གཅིག་པུ་འགྲིག་གི་རེད། ལགས་སོ། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་གོ་སྟོན་གྱི་ཆ་ཤས་ལ། འདི་ལ་ཡ་ས་གནས་ཀྱི་བོད་རིགས་བོད་ཕྲུག་དེ་ཚོ་ཡིག་གཟུགས་འགྲན་བསྡུར་ཅིག་འདུག་ཟེར་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་འདི་ཡིག་གཟུགས་འགྲན་བསྡུར་འདི་གོ་སྒྲིག་སུས་བྱེད་ཀྱི་ཡོད་རེད། དེ་ནས་ཨ་ནི་འཛུལ་ཞུགས་བྱེད་མཁན་ག་འདྲ་འདུག་དེ་ནས་ཁོ་རང་ཚོ་གི་ཡིག་གཟུགས་ཀྱི་གནས་ཚད་དང་ཆུ་ཚད་དེ་ཚོ་ག་འདྲ་འགྲོ་བཞིན་འདུག་ལགས་སོ། ད་ལྟ་སྤྱིར་བཏང་གི་དེ་རིང་འདི་ལ་ཡ་ང་ཚོ་གི་ཡིག་གཟུགས་འགྲན་བསྡུར་ཅིག་ད་ཕྲུ་གུ་དེ་ཚོ་ལ་དེ་བྱས་ཏེ་ང་ཚོ་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ལོ་གཅིག་གི་ནང་ལ་ཡ་ཨ་ནི་ང་ཚོ་མཛད་རིམ་མང་པོ་ཅིག་ཡོད་ནང་ནས་གཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ལ་ཡ་རྩོམ་རེད། ཡིག་གཟུགས་རེད། ཨ་ནི་རི་མོ་རེད། ཨ་ནི་དེ་འདྲའི་གི་འགྲན་བསྡུར་བྱེད་ས་དེ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་སྤྱིར་བཏང་གི་རི་མོ་དང་ཨ་ནི་རྩོམ་དེ་ཚོ་ཡིན་པས་ན་ག་ལ་གང་འཚམ་མང་པོ་ཅིག་སླེབས་ཚར་སོང་། ཁོ་ཚོ་སྔོན་ནས་བྲིས་བྱས་ནས་འཁྱེར་ཡོང་ཡ་དང་ཨ་ནི་འདི་ལ་ཁ་ཐུག་བྲིས་བསྡད་མཁན་ཁ་ཤས་ཤིག་འདུག་དེ་འདྲ་ཡིན་དུས་ཡིག་གཟུགས་ཆ་ནས་ཆ་བཞག་པས་ན་ད་ལྟ་ཕྲུ་གུ་30་སོ་གྲངས་ཅིག་སླེབས་ཚར་སོང་། ཨ་ནི་ཕྲུ་གུ་དེ་ཚོ་གི་དངོས་གནས་ད་ང་རང་ཚོ་འདི་ཕྱི་རྒྱལ་ལུང་པ་ལ་ཅིག་འཚོ་བ་སྐྱེལ་ནས་བསྡད་བསྡད་པ་དེ་ད་ཞོགས་ཀས་ནས་དགོང་དག་བར་དུ་ཅིག་ཕྱི་རྒྱལ་གྱི་ལུང་པ་གི་སློབ་གྲྭ་དང་སྐད་ཡིག་དང་དེ་འདྲའི་འགྲོ་བསྡད་དགོས་རེད་དེ། གཟའ་མཇུག་གཅིག་པོ་ཅིག་ལ་ཡ་དངོས་གནས་བཞེངས་བྱས་ནས་ཡིག་གཟུགས་དེ་ཚོ་ཆ་བཞག་པས་ན་དངོས་གནས་ཧང་སང་ཡ་ཡག་པོ་འདུག་དངོས་གནས་ཅིག་ཕྲུ་གུ་དེ་ཚོ་གི་དེ་འདྲའི་ཅིག་གི་འབྲི་ཐུབ་པ་དེ་དངོས་གནས་ཧང་སང་ཡ་གི་སྤོབས་པ་སྐྱེ་དགོས་ཡ་ཅིག་ཆགས་བསྡད་ཤག་ལགས་སོ། ཨ་ནི་དེ་ཡིག་གཟུགས་འགྲན་བསྡུར་མ་ཡིན་པའི་གོ་སྟོན་གོ་སྒྲིག་ཚོགས་ཆུང་ངོས་ནས་དེ་རིང་བོད་རིགས་ཚོགས་པའི་གི་འཁྲུངས་སྐར་དང་སྟབས་བསྟུན་གྱི་མཛད་རིམ་གཞན་པ་ག་རེ་ག་རེ་ཡོད་ན། དེ་ང་ཚོ་གི་དེ་གཅིག་ཡོད་རེད། ཨ་ནི་རྒྱན་གོས་ད་བོད་ཀྱི་ཅིག་ཆོལ་ཁ་སོ་སོ་རེད། ལུང་ཚན་སོ་སོ་རེད། དེ་འདྲའི་གི་ཆས་གོས་གོན་བྱས་ནས་ཆས་གོས་ཅི་ཟེར་དགོས་རེད། ད་མ་གོན་བྱས་ནས་དུས་སུ་ཡོང་ཡ་ཅིག་དེ་འདྲའི་ཅིག་བཟོ་ཡོད་རེད། ཆས་གོས་ཁྱབ་བསྒྲགས་ཟེར་དགོས་ར། དེ་གཅིག་བྱས། དེ་མ་ཡིན་ངེས་ཀྱི་ད་ཅི་ཞུ་བ་ནང་བཞིན་རེད། ཡིག་གཟུགས་རེད། རྩོམ་རེད། ད་ནང་བཞིན་གྱི་རི་མོ་རེད། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་སྐོར་ལ་ཡ་ཨ་ནི་དྲི་བ་དྲིས་ལན་རེད། དེ་འདྲའི་ལ་སོགས་པ་ཅིག་ང་ཚོ་ད་ལྟ་ད་ལྟའི་འཁྲུངས་སྐར་དང་སྟབས་བསྟུན་བྱས་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་གིས་ཞུས་དེ་འདྲ་ཅིག་ཞུས་ཡོད་རེད། ད་ནང་བཞིན་གྱི་འདི་ལ་ཡ་སྐུ་མདུན་གྱི་ལྗགས་རྩོམ་གནང་བའི་གི་རྩོམ་མང་པོ་ཅིག་དེབ་མང་པོ་ཅིག་ང་ཚོ་དགོན་པ་ནང་ལ་ཡོད་རེད། ད་ནང་བཞིན་གྱི་སྐུ་མདུན་གྱི་མཛད་རྣམ་གྱི་ག་རེ་ད་འཛམ་གླིང་དང་ཞི་བདེ་གཟེངས་རྟགས་ལ་སོགས་པ་གི་ཅིག་ཕེབས་པའི་གི་དེ་འདྲའི་གི་ང་ཚོ་ད་སྐུ་པར་དེ་འདྲའི་མང་པོ་ཅིག་དེ་གྲ་སྒྲིག་ཅིག་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་ད་ལྟ་འདི་རེད། ད་ལྟ་ད་རེས་4་དང་5་བཅས་ཉི་མ་གཉིས་དེ་ད་ལྟ་ང་ཚོ་ད་ལྟ་ཧྥ་རན་སི་གི་རྒྱལ་ས་པེ་རི་སི་ལ་སྐྱབས་མགོན་རིན་པོ་ཆེ་གི་ད་འཁྲུངས་སྐར་དེ་ད་དགུང་ལོ་91་ལ་ཕེབས་པའི་འཁྲུངས་སྐར་དེ་ཨ་ནི་ང་ཚོ་པོ་ཏོ་རྡོ་གི་དགོན་པའི་ནང་ལ་ང་ཚོ་དུས་ཨ་ནི་སྲུང་བརྩི་བྱེད་དགོས་ཡོད་རེད་རོ། ཨ་ནི་དེ་རྗེས་དེ་ད་ད་རེས་ཀྱི་འཁྲུངས་སྐར་དེ་གི་ཐོག་ལ་ད་གཙོ་བོ་དེ་སྤྱིར་བཏང་གི་ད་ལོ་99་གི་འཁྲུངས་སྐར་རེད། ཨ་ནི་དེ་དང་མཉམ་པོ་ད་ལྟ་ད་97་གི་ཡང་ང་ཚོ་ལས་རིམ་ཁ་ཤས་དུས་སུ་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་ད་རེས་4་གི་ཉི་མ་དེ་ཞོགས་ཀས་ད་ང་ཚོ་མཛད་སྒོ་བྱས་བྱས་ཨ་ནི་ད་མཛད་སྒོའི་ཐོག་ལ་ང་ཚོ་བོད་པའི་ཕྱོགས་ནས་སྐུ་མགྲོན་རྣམ་པ་རེད། ཨ་ནི་ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ་བྱས་བྱས་ཨ་ནི་ང་ཚོ་དེ་མཛད་སྒོ་ཧ་ལས་པ་གི་ཡག་པོ་དེ་འདྲ་བྱུང་སོང་། ཨ་ནི་ད་མཛད་སྒོ་གི་གཞུག་གུ་ལ་ཨ་ནི་ད་ང་ཚོ་ཉི་མ་དང་པོ་དེ་ལ་གཙོ་བོ་དེ་ཨ་ནི་ད་ཆོལ་ཁ་གསུམ་དང་ང་ཚོ་བོད་རིགས་ཚོགས་པའི་ད་ལྟ་ཟློས་གར་གྱི་ཐོག་ནས་ཨ་ནི་གཞས་སྣ་ད་ཆོལ་ཁ་སོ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 ་གི་གཞས་སྣ་འཁྲབ་ཡ་རེད། གཞས་བཏང་ཡ་རེད། ཨ་ནི་དེ་འདྲའི་གི་མཛད་རིམ་བྱས་བྱས་འོ་དུས་སུ་བྱས་བྱས་ད་གཙོ་བོ་འདྲ་བོ་དེ་དེ་འདྲ་ཅིག་ཆགས་འགྲོ་གི་འདུག་རེད་བ། དེ་བྱས་ཏེ་ད་ད་རེས་ཉི་མ་གཉིས་པ་འདྲ་བོ་དེ་ཡིན་ན། ད་གཙོ་བོ་དེ་ང་ཚོ་ད་ཧྥ་རན་སི་གི་ནང་ལོགས་ལ་ད་གཙོ་བོ་དེ་ཨི་ལྡི་ཧྥ་རན་སི་ནང་ལོགས་ལ་རེད། ད་ལྟ་ང་ཚོ་ད་ཡང་གཟའ་མཇུག་གི་སློབ་གྲྭ་ཁག་གང་ལ་གང་འཚམ་ཅིག་ཡོད་རེད། མང་པོ་ཅིག་ཡོད་རེད། དེ་བྱས་ཏེ་ཨ་ནི་གཟའ་མཇུག་གི་སློབ་གྲྭ་ཁག་ལ་ད་ང་ཚོ་དེ་གཞས་སྣ་འཁྲབ་སྟོན་དང་དེ་འདྲའི་གི་གོ་སྒྲིག་ཞིག་དུས་སུ་གནང་བྱས་ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་ད་རེས་5་གི་ཉི་མ་དེ་འདི་གཞས་སྣ་འཁྲབ་སྟོན་དང་དུས་སུ་གནང་གི་ཡོད་རེད། ཨ་ནི་དུས་སུ་བྱས་ནས་ད་ལྟ་ང་ཚོ་འཁྲུངས་སྐར་དེ་སྲུང་བརྩི་བྱེད་བཞིན་པ་སྒང་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་དེ་ནས་ད་ལྟ་ད་དམིགས་བསལ་གྱི་ད་ལོ་ང་ཚོ་ཡང་ ད་འདི་གི་ནང་ལོགས་ལ་ད་97གི་གོ་སྒྲིག་ཚོགས་ཆུང་གི་ད་ལས་དོན་གྱི་ཆ་ཤས་སུ་འདྲ་བོ་ཅིག་བྱས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་གྱི་ད་འདི་ཡང་འགྲེམས་སྟོན་ཅིག་ད་ལྟ་ང་ཚོ་དགོན་པ་ནང་ལོགས་ལ་ད་སྐུ་པར་40ལྷག་ཙམ་ཡོད་རེད། ཨ་ནི་འགྲེམས་སྟོན་བྱས་བྱས་ཨ་ནི་དགོན་པ་ནང་ལོགས་དུ་བྱས་ནས་ཨ་ནི་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་རེད་བ། ཨ་ནི་འདི་དང་མཉམ་པོ་ང་ཚོ་དགོན་པའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ད་གསུང་ཆོས་ལབ་ན་རེད། དཔེ་དེབ་ཁག་ད་མང་པོ་ཅིག་ཨ་ནི་ཡང་འགྲེམས་སྟོན་བྱས་བྱས་ཨ་ནི་ཕྱི་ནང་གི་ད་སྐུ་མགྲོན་རེད། མི་མང་ལ་དུ་སུ་ཅིག་སྤྱན་འབུལ་ཞུས་བྱས་ཨ་ནི་དེ་འདྲའི་གི་ཡང་འགྲེམས་སྟོན་དེ་ཧ་ལས་པ་གི་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་ད་རེས་ཀྱི་གོ་སྐབས་འདི་བཏོན་བྱས་97གི་ཡང་ད་ལྟ་ང་ཚོ་ཆ་ཤས་རེ་བོ་ཅིག་ཆགས་བསྡད་ཡོད། ད་ལྟ་ང་ཚོ་དེ་ཡང་ད་ལྟ་སྤུ་གུ་ཆུང་ཆུང་ད་ལྟ་ནས་ད་ལོ་18གི་བར་དུ་ཁག་གཉིས་བྱས་བྱས་ཨ་ནི་ཡིག་གཟུགས་ཀྱི་འགྲན་བསྡུར་བྱས་བྱས་ཨ་ནི་ཁོ་རང་ཚོ་ཁག་གཉིས་ཀྱི་ནང་ལ་ཨང་ཀི་དང་པོ་གཉིས་པ་གསུམ་པ་ཨང་ཀི་དང་པོ་གཉིས་པ་གསུམ་པ་བྱས་བྱས་ཨ་ནི་བྱ་དགའ་སྤྲད་ཡ་ཅིག་དུས་སུ་གཏན་འཁེལ་བསྡད་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་རི་མོ་ཡང་གཅིག་པ་རེད། རི་མོ་ཡང་རིམ་པ་ཁག་གཉིས་བྱས་བྱས་ཨ་ནི་ཨང་ཀི་དང་པོ་གཉིས་པ་བྱས་བྱས་ཨ་ནི་ང་ཚོ་བྱ་དགའ་སྤྲད་ཡ་གི་རིམ་པ་དུས་སུ་ཆགས་བསྡད་ཡོད་རེད། དེ་ནས་གཅིག་དེ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་མཛད་རྣམ་གྱི་སྐོར་ལ་ང་ཚོ་སྤྱིར་བཏང་གི་ད་ཤེས་བྱ་གི་དྲི་བ་དྲིས་ལན་སུ་འདྲ་བོ་བྱས་ཏེ་ཡང་སྤུ་གུ་ཚོ་ལ་དེ་འདྲའི་གི་ཐོག་ལ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་མཚན་ལ་ག་རེ་ཞུ་དགོས་རེད། དགུང་ལོ་ག་ཚོད་རེད་ལབ་ཡ་ཅིག་ད་མཛད་རྣམ་དང་དེ་འདྲའི་གི་ཐོག་ལ་ཡང་ང་ཚོ་ཅིག་ཡང་ཅིག་བཀའ་འདྲི་ཞུས་བྱས་དེ་འདྲའི་གི་ཐོག་ལ་ཡང་འགྲན་བསྡུར་བྱས་བྱས་དེ་ཨང་ཀི་དང་པོ་གཉིས་པ་བྱས་བྱས་ཡང་ང་ཚོ་དེ་འདྲའི་བྱས་གོ་སྒྲིག་བྱས་ཡོད་རེད་བ། ཨ་ནི་དེ་འདྲ་དེ་བྱས་ཨ་ནི་དེ་དམིགས་བསལ་གྱི་ད་ད་ལོ་ང་ཚོ་ཡང་ད་ཆོལ་ཁ་གསུམ་དེ་ད་ང་ཚོ་བོད་ལ་མཚོན་ན་གཙོ་བོ་ར་བོ་ཅིག་ཆགས་ཡོད་དེ། ཨ་ནི་ང་ཚོ་ཆོལ་ཁ་གསུམ་གྱི་ཡང་ཅིག་གྱོན་ཆས་ཀྱི་ད་ཤོམ་ལབ་ཀྱི་རེད་བ། འོ་དེ་ཡང་ཅིག་ད་འགྲན་བསྡུར་སུ་ཅིག་ད་འགྲན་བསྡུར་ད་གས་མ་རེད་དེ། ཡང་ཅིག་ཡང་མི་མང་ལ་བསྟན་ཡ་གི་དེ་འདྲའི་གི་ཐོག་ནས་ཡང་ང་ཚོ་ཡང་བསྟན་ཡ་གི་གོ་སྐབས་འདྲ་བོ་ཅིག་ད་ལྟ་དུས་སུ་བྱུང་བསྡད་ཡོད་རེད། ད་རྩ་བའི་ཆ་ནས་འོ་དེ་འདྲའི་ཅིག་བྱས་ཅིག་ད་ཉི་མ་གཉིས་དེ་གི་ད་ད་ལོ་གི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་91ལ་ཕེབས་པའི་འཁྲུངས་སྐར་དེ་རྩ་བའི་ཆ་ནས་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་ཆགས་བསྡད་ཡོད། ལགས་རེད། ཐོག་མའི་ཆ་ལ་དེ་རིང་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་སྐུའི་གོ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདིར་ས་གནས་ཧྥ་རན་སི་ལ་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཨ་ནི་ང་ཚོའི་སྤུ་གུ་ཚོའི་ཆེད་དུ་ལ་རེད་བ། ཨ་ནི་མང་པོ་ཅིག་ང་ཚོ་དབྱར་སྐྱིད་རེད། ལོ་གསར་རེད། དེ་བ་དགོང་ཚོགས་མང་པོ་ཅིག་མི་རྒན་པ་རྐྱང་རྐྱང་སྐྱིད་པོ་བཏང་བསྡད་འདུག་ཨ་ནི་སྤུ་གུ་ཚོའི་ཆེད་དུ་ལ་ད་ང་ཚོ་གི་ལག་ལེན་གྱི་ཐོག་ནས་ཨ་ནི་དེ་རི་མོ་འགྲན་བསྡུར་རེད། ཡིག་གཟུགས་འགྲན་བསྡུར་རེད། བྲིས་རྩལ་འགྲན་བསྡུར་རེད། རྩོམ་རིག་འགྲན་བསྡུར་རེད། ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་རྒྱན་གོས་ཀྱི་ཤོམ་སྟོན་འགྲན་བསྡུར། འོ་འདི་ལ་སོགས་པ་ཨ་ནི་ང་ཚོ་སྤེལ་ཡོད་རེད། ཨ་ནི་བྱ་དགའ་ཡིན་ན་དཔེ་མི་སྲིད་གྲ་སྒྲིག་ཞུས་ཡོད་རེད། ད་གཙོ་བོ་རྣམ་པ་ཚོ་གིས་མཁྱེན་གྱི་རེད། ང་ཚོའི་མིག་ལ་མཐོང་བ་དང་མི་མཐོང་བ་མང་པོ་ཞིག་ལས་འགུལ་སྤེལ་ཡོད་རེད་རོ། ཨ་ནི་དུས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་ཡས་དང་ད་ག་ནང་བཞིན་སྔར་ལས་ལྷག་པ་མཛད་འཕྲིན་ཡར་ངོའི་ཟླ་བཞིན་རྒྱས་ཡས་ཀྱི་ཆེད་དུ་ལ་ཨ་ནི་ང་ཚོ་གི་ལས་འགུལ་སྤེལ་གྱི་རྒྱུ་མཚན་དེ་འདྲས་རེད། ད་སྤྱི་བཏང་གི་ད་རྣམ་པ་ཚོ་མཁྱེན་གྱི་རེད། རི་མོ་འགྲན་བསྡུར་དང་ཨ་ནི་ཡིག་གཟུགས་འགྲན་བསྡུར་ད་ག་ནང་བཞིན་བྲིས་རྩལ་འགྲན་བསྡུར། ད་གཅིག་ལས་གཅིག་རྦད་དེ་ཡག་ག་འདུག་ཨ་ནི་མཉམ་ཞུགས་ལེན་པ་ཡིན་ན་སྤུ་གུ་ཚོ་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་ཚ་ཚ་འུར་འུར་གྱིས་ཨ་ནི་མཉམ་ཞུགས་གནང་ཟེར་བ། ད་རྩ་བའི་ཆ་ན་འདི་ཨ་ནི་ཐེངས་མ་དང་པོའི་གི་གྲས་འདྲ་བོ་ས་གནས་ལ་རེད་བ། དེ་འདྲའི་གི་ལས་འགུལ་སྤེལ། དེའི་གཙོ་བོ་ད་གང་ཟེར་རེད། སྤུ་གུ་ཚོ་སེམས་ལ་བག་ཆགས་ཅིག་བཞག་པ་ཡིན་ན། ཨ་ནི་རང་བཞིན་གྱི་མ་འོངས་པ་བྱེད་ཟེར་ཟེར་མ་དགོས་པ་སོ་སོ་རང་བཞིན་གྱིས་བྱེད་ཡས་ཅིག་ཡོད་རེད་བ། ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་སྨྲ་ཤེས་བསྐུལ་བར་གྱུར་ན་དུད་འགྲོ་ལ་ཡང་གོ་བ་ཡོད། སྨྲ་བསྐུལ་གཞན་གྱིས་མི་སྨྲས་པ་བསམ་པ་ཤེས་ན་མཁས་པ་ཡིན། སོ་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 བྱེད་འགྲོ་གི་རེད་བསམ་གྱི་འདུག་ལགས།